ཡ། ཨ་ནི་བོད་ཕྱི་ནང་གཉིས་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ང་སངས་རྒྱས་སྐྱབས་ཡིན། དེ་ནི་ངས་འདི་ནས་ད་སྐད་ཆ་གལ་ཆེན་པོ་ཅིག་ད་དྲན་གསོ་རང་གི་ཆེད་དུ་ཡིན། བོད་ཕྱི་ནང་གཉིས་ཀ་ལ། དེ་གང་ཡིན་ཟེར་བ་ཡིན་ན། ད་དེ་རིང་2026གི་སྤྱི་ཟླ་2པའི་ཚེས་པ་27རེད། ཨ་ནི་དེ་རིང་གི་ཉིན་མོ་འདི་ཨ་ནི་ང་ཚོ་གི་བོད་ནང་ལོགས་གི་ཨ་ནི་གི་བོད་ནང་ལོགས་ནས་ང་ཚོ་བོད་ཀྱི་རང་སྲོག་བློས་གཏོང་རྒྱུ་གི་ཨ་ནི་ཨ་མདོ་རྔ་བ་ཀིརྟི་དགོན་པ་གི་གྲྭ་བཀྲ་བྷེ་དགུང་ལོ་27རེད། ཨ་ནི་ཁོ་རང་ད་བོད་ཀྱི་ནང་ལོགས་ནས་ཐོག་དང་པོ་ལ་ཨ་ནི་དགྲ་བོ་རྒྱ་ནག་ལ་ཨ་ནི་ངོ་རྒོལ་གི་ཆེད་དུ་ཨ་ནི་སོ་སོ་གི་མི་ལུས་རིན་པོ་ཆེ་སོ་སོ་གི་གཟུགས་པོ་མེ་ལ་མཆོད་ཡོད་རེད། དེ་འདྲ་བྱས་ནས་རྒྱ་ནག་ལ་ད་ངོ་རྒོལ་བྱས་ཡོད་རེད། དེ་གི་ད་ཉིན་མོ་ཟེར་ན་རེད། དྲན་གསོ་གི་ཉིན་མོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་འདྲ་ཡིན་ན་རྔ་བ་ཀིརྟི་དགོན་པ་གི་གྲྭ་པ་ཡིན། ཀིརྟི་དགོན་པའི་གྲྭ་པ་རེད། ད་ག་ནང་བཞིན་གི་ཁོ་རང་གི་ལག་པ་གི་བཟོ་རྒྱུ་གི་ཨ་ནི་ང་ཚོ་གི་བོད་རྒྱལ་ཁབ་ཆེན་པོ་གི་དར་ཡོད་ར། ད་ང་ཚོ་གི་དེ་ད་ཨ་ནི་དེ་གི་ད་བོད་རྒྱལ་ཁབ་ཆེན་པོ་གི་དར་གི་དཀྱིལ་དེ་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་གི་སྐུ་འདྲ་ཡོད་ར། ད་ཕོ་ཊོ་གྷ་ར་ཕི་ཚོ་གི་འདི་ of His Holiness ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཅིག་དེ་འདྲ་ཅིག་དཀྱིལ་ལ་བཞག་ནས་དེ་འདྲ་གི་དེ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་ཀིརྟི་དགོན་པ་གི་ཕྱི་ལོགས་གི་ཨ་ནི་ད་ལྟ་ང་ཚོའི་དཔའ་བོ་དཔའ་ལམ་བཟོ་གི་ར། དཔའ་བོའི་ལམ་ཁ་བཟོ་གི་ཡོད་རེད། ད་དེ་ནི་མི་མང་པོ་མེ་འདྲ་བཏང་ཡོད་རེད། དེ་འདྲ་སེ་བྱས་ནས་ཨ་ནི་རྒྱ་ནག་གཞུང་ལ་ཞི་བའི་སྒོ་ནས་དེ་འདྲ་བྱས་ནས་ངོ་རྒོལ་བྱས་ཡོད་རེད། དེ་འདྲ་གི་བྱས་ནས་ཨ་ནི་རྒྱ་ནག་ད་དམར་ཤོག་གཞུང་ཉེན་རྟོག་པ་དེ་ཚོ་ཡོང་ནས་ཨ་ནི་ཁོ་རང་ད་ག་རེ་ཟེར་དགོས་རེད། ད་རང་སྲོག་བློས་གཏོང་བ་འདྲ་ཅིག་ར། དེའི་རྗེས་ལ་ནི་ད་དེ་འདྲ་བྱས་ནས་ད་དེ་རིང་ནས་ལོ་20་ད་ད་ལོ་ནས་ལོ་18འགྲོ་གི་འདུག་ད་2009གི་སྤྱི་ཟླ་2པའི་ཚེས་27ནས་དེ་འདྲ་གི་ད་ཉིན་མོ་ཅིག་ཆགས་དོན། དེ་རྗེས་ནས་ད་ཁོང་རིགས་འགོ་བཙུགས་ནས་ད་ད་ལྟ་བར་ལོགས་ལ་བོད་ཕྱི་ནང་གཉིས་ཀ་ལ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་བོད་བསྟན་སྲིད་ཀྱི་ཆེད་དུ་བརྒྱ་དང་ཨ་ནི་བརྒྱ་དང་ད་70ཆགས་ཀྱི་ཡོད་རེད། ད་160ནང་ད་ཁ་ཤས་བརྩི་གི་ཡོད་མ་རེད། ད་ཚང་མ་བརྩིས་ན་ད་170ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་ང་ཚོ་གི་ད་དེ་ཚོ་ལ་ང་ཚོ་གི་དྲན་གསོ་བྱ་དགོས་ཡ་ད་དེ་དཔེ་མི་སྲིད་ང་འདྲ་ཟེར་ན་ཧ་ཅང་གལ་ཆེན་པོ་གི་མཐོང་གི་ཡོད། དེ་འདྲ་ཡིན་དུས་ད་ཁོང་རིགས་ཡིན་ན། ཨ་ནི་གི་འབོད་སྒྲ་དེ་ད་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད། ཨ་ནི་ང་ཚོ་གི་ཆོས་དད་རང་དབང་ཟེར་བ་ religious freedom, cultural freedom ལབ་ཡ་ཞིག་ཡོད་ར། འོ་དེ་འདྲ་གི་ཆེད་དུ་ཨ་ནི་དངོས་གནས་གི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ་གི་ཆེད་དུ་ད་དེ་འདྲ་བྱས་ཡོད་རེད། ཨ་ནི་ཁོང་རིགས་ནས་བརྩིས་ནས་ད་ད་ལྟ་བར་དེ་འདྲ་མང་པོ་ཞིག་འགྲོ་བསྡད་ཡོད་རེད། ཚང་མ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ་རེད། བོད་ལ་རང་དབང་ཐོབ་དགོས་ཡ་གི་ཆེད་དུ་རེད། དེ་ཡིན་དུས་ཙམ་པ་ལ་ནི་ཚང་མ་གི་ཨ་ནི། དེ་ཉིན་མོ་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་དེ་གི་ད་ཚང་མ་གི་དྲན་གསོ་དང་ཨ་ནི་ཅིག་ཚང་མ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་མ་ཎི་ཟིག་འདོན་རོགས་གྱིས། སྨོན་ལམ་ཡག་པོ་ཟིག་རྒྱག་རོགས་གྱིས། ཁོང་ཚོ་གི་ནང་མི་དེ་ཚོ་ཡིན་ན་ད་ལྟ་ཡོད་ར། འོ་དེ་འདྲ་ཅིག་ཡིན། དེ་གི་ཨ་ནི་ད་དེ་རིང་གི་ཉིན་མོ་དེ་ཆགས་བསྡད་གི་འདུག་ད་དེ་རིང་ཉིན་མོ་དེ་ད་ག་རང་རེད། ངས་གོང་བཤད་པ་ནང་བཞིན་རེད། དེ་ནས་ཁ་སང་གི་ད་2025གི་སྤྱི་ཟླ་2པའི་ཚེས་25དེ་ཨ་ནི་ང་ཚོ་གི་བོད་ཀྱི་ཡོད་དཔའ་བོ་ཨ་ནི་གཞས་པ་སྐད་གྲགས་ཆེན་པོ་ཨ་ནི་ཁ་སང་རེད། ལྷག་དཀར་རེད། དེ་ཉིན་མོ་དེ་ཡང་ང་ཚོ་གི་རྒྱལ་གཅེས་དཔའ་བོ་ད་ལྟ་གི་ཚེ་དབང་ནོར་བུ། ཨ་ནི་ཁོ་རང་ཡིན་ན་ད་བོད་ཀྱི་ནང་གི་ཁམས་ད་ལྟ་གི་ནག་ཆུ་གི་འབྲི་རུ་རྫོང་ནས་རེད་འདུག་ཁོ་རང་ཡིན་ན་ཨ་ནི་2022ལོ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས། ཨ་ནི་རྩེ་པོ་ཏ་ལ་གི་མདུན་ལ་ཨ་ནི་སླེབས་ནས་ཨ་ནི་ཁོ་རང་གི་མི་ལུས་རིན་པོ་ཆེ་ད་ཁོ་རང་གཟུགས་པོ་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེ་ལ་གདན་འདྲེན་ཞུ་ཡག་ཆེད་དུ་ཨ་ནི་དེ་འདྲ་གི་རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་གི་ཁོ་རང་གཟུགས་པོ་ཡིན་ན་མེ་ལ་མཆོད་ཡོད་རེད། ཚང་མ་གི་མཁྱེན་གི་རེད། ཁོ་རང་ཡིན་ན་བོད་ཕྱི་ནང་གཉིས་ཀ་ལ་རྒྱ་ནག་ནང་ལ་དཔེ་སྐད་གྲགས་ཆེན་པོ་རེད། ལོ་ཆུང་ཆུང་རེད། ལོ་25རེད། ཨ་ནི་ཁོ་རང་དེ་འདྲ་གི་ཆེད་ད་ཁོ་རང་འབོད་སྒྲ་ཡིན་ན་ད་རང་གི་གོང་ལ་ལབ་པ་ནང་བཞིན་རེད། ཁོ་རང་ཡིན་ན་ད། ག་རེ་ལབ་དགོས་རེད། ཁོ་རང་ཡིན་ན་ད་སྐྱེ་དམན་ཡོད་རེད། བུ་གུ་བུ་མོ་གཅིག་འདུག་འོ་དེ་འདྲ་རེད། ཨ་ནི་ད་སོ་སོ་གི་ནང་མི་ཚང་མ་བློས་གཏོང་བྱས་ནས་འགྲོ་རྒྱུ་རེད། དེ་ཡིན་དུས་ཙམ་པ་དེ་མ་ཡིན་པའི་ད་ང་ཚོ་གི་རྒྱ་གར་ནང་ལོགས་རང་སྲོག་བློས་གཏོང་རྒྱུ་ཡོད་རེད། ནེ་པ་ལི་ནས་གཏོང་རྒྱུ་གཅིག་གཉིས་ཡོད་རེད། དེ་ཡིན་དུས་ཚང་མ་ལ་ནི་ཚང་མ་གི་དེ་ཚོ་ད་བོད་རང་དབང་མ་ཐོབ་བར་དུ་ཡིན་ན་མ་ཤི་བར་དུ་དེ་འདྲ་དྲན་པ་མ་བརྗེད་རོགས་གནང་། ཚང་མ་ལ་ཨ་ནི། སྨོན་ལམ་ཡག་པོ་ཟིག་རྒྱག་རོགས་གྱིས། མ་ཎི་ཁ་འདོན་ཡག་པོ་ཟིག་རྒྱག་རོགས་གྱིས། བོད་པ་ཟིག་ཡིན་པའི་ཆ་ནས་ང་ཚོ་ཚང་མ་གི་ར། དེ་ཚོ་ང་ཚོ་ལ་དངོས་གནས་གི་ད་གལ་ཆེན་པོ་ད་དེ་ཚོ་ལ་བདག་པོ་རྒྱག་དགོས་ཡ། ད་དེ་ཚོ་གི་འབོད་སྒྲ་དེ་ཚོ་ག་རེ་རེད། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སོ་སོ་གི་ཕ་མ་སུ་ཡིན་ན་ཚང་མ་བློས་གཏོང་བྱས་ནས་དངོས་གནས་དྲང་གནས་གི་ རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་དུས་ཚང་མ་གི་ཨ་ནི་སྨོན་ལམ་ཡག་པོ་ཚོ་རྒྱག་རོགས་བྱེད་ལ་ཡིན། ད་དེ་རིང་ཡིན་ན་ང་གོང་བཤད་པ་ནང་བཞིན་གི་ད་ང་ཚོ་གི་ཨ་ནི་ད་ང་ཚོ་གི་ད་Remembering Tabi, the first Tibetan self-immolate inside Tibet, right? Since 2009 རེད། 2009་ནས་དེ་དུས་ཚང་མ་གི་དེ་ལ་སྨོན་ལམ་ཡག་པོ་ཞིག་རྒྱག་རོགས་བྱེད་ལ་ཡིན། དེ་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར། གཞིས་བྱེས་བོད་མི་སང་ཉིན་གནངས་ཉིན་ཨ་ནི་མཉམ་འཛོམས་ཡོང་བ་ཤོག་ཨ་ནི་བོད་རྒྱལ་ལོ།